ཞོགས་པ་བདེ་ལེགས། འོ་ལགས་སོ། ད་ཁ་སང་སེམས་ཙམ་པ་གིས་སངས་རྒྱས་འདུལ་བ་བཤད་པ་དེ་ལ་ཡང་དགག་པ་སྐྱོན་ཚར་བ་དེ་ཁ་སང་བསྐྱར་ཟློས་ཞུས་པས་ན་འདི་རེད་ཤག་རེད་བ། བསྐྱར་ཟློས་འདྲ་བོ་ཞུས་པས་ན། འདས་པའི་དངོས་པོ་ལ་བརྟེན་ནས་མ་འོངས་པའི་གི་འབྲས་བུ་འབྱུང་བའི་ནུས་པ་ཡོད་རེད་ཟེར་ཅིག་ད་ཁས་ལེན་གྱི་ཡོད་རེད་བ། རྣམ་ཤེས་འགགས་པ། རྣམ་ཤེས་གཅིག་གི་རྣམ་པར་ཤེས་པ་སྔར་གྱི་རྣམ་ཤེས་དེ་འགག་བཞིན་པའི་གི་ད་རྣམ་པར་ཤེས་པ་གཅིག་གིས་ཕྱི་མ་འབྲས་བུ་གཅིག་གི་ཕྱི་མའི་གི་འབྲས་བུ་འབྱུང་བའི་དོན་དུ་ཀུན་གཞི་རྣམ་ཤེས་སྟེང་དུ་བག་ཆགས་བཞག་བག་ཆགས་དེ་སྨིན་པ་ལ་བརྟེན་ནས་དེ་ནས་རྣམ་ཤེས་ཕྱི་མ་འབྱུང་གི་རེད་ལབ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་རེད་ཟེར་གྱི་རེད་བ། ད་འདི་ལ་དགག་པ་སྐྱོན་གྱི་ཡོད་རེད། ད་བསམ་ཚུལ་དེ་རེད་བ། རྣམ་པར་ཤེས་པ་སྐད་ཅིག་དང་པོ་དེ་འགག་འགག་བཞིན་པའི་གི་རྣམ་པར་ཤེས་པ་འགག་བཞིན་པ་ཟེར་དཔེ་ཆ་ཚང་མ་འགག་པ་བྱས། འགག་བཞིན་པའི་རྣམ་པར་ཤེས་པ་གཅིག་གིས་ཕྱི་མ་གི་རྣམ་ཤེས་འབྱུང་བའི་དོན་དུ་ཀུན་གཞི་རྣམ་ཤེས་སྟེང་དུ་བག་ཆགས་བཞག་རེད། དེ་ནས་ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་བཞག་བཞག་པ་དེ་རྣམ་པར་ཤེས་པ་འགག་པའི་ནུས་པ། ནུས་པ་དམན་པ། རྣམ་པར་ཤེས་པའི་གི་ད་རྣམ་པར་ཤེས་པ་འགག་པའི་གི་ནུས་པ་དམན་པ་དེ་ལས་དེ་ནས་འབྱུང་འགྱུར་གྱི་རྣམ་པར་ཤེས་པ་འབྱུང་གི་རེད་ཟེར་ལབ་པས་ན། དེ་འདྲ་ལབ་པས་ན་ནི་གཅིག་གི་རྣམ་པར་ཤེས་པ་རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་གྲུབ་པའི་རྣམ་ཤེས་ལས་རང་བཞིན་གྱིས་གྲུབ་པའི་རྣམ་ཤེས་འབྱུང་བར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་གི་རྩ་བ་དེ་རེད་རོ། དེ་རྩ་བ་དེ་འདིར་འདུག་གལ་ཏེ་འགག་པའི་ནུས་དམན་ལས་གྱུར་ན། གཞན་གྱི་ནུས་པས་ལས་གཞན་འབྱུང་བར་འགྱུར། བྱས་ཙང་རྣམ་ཤེས་འགག་བཞིན་པའི་གི་ནུས་པ། རྣམ་ཤེས་འགག་བཞིན་པའི་གི་རྣམ་པར་ཤེས་པ་གཅིག་གིས་ད་ནུས་པ་འདྲ་བོ་གཅིག་འགག་པའི་ནུས་པ། འདས་པའི་ནུས་པ་འདྲ་བོ་གཅིག་གིས་དེ་ནས་ཕྱི་མ་འབྲས་བུ་འབྱུང་བར་འགྱུར་བ། ད་རྣམ་ཤེས་ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་དམན་པ་དེ་ལས་རྣམ་ཤེས་འགག་བཞིན་པའི་གི་ད་འགག་བཞིན་པའི་གི་རྣམ་ཤེས་འགག་པའི་གི་ནུས་པ་གཅིག་ལས་དེ་ནས་རྣམ་ཤེས་ཕྱི་མ་འབྱུང་བ་ཁས་ལེན་གྱི་ཡོད་རེད། ད་དེ་འདྲ་ཅིག་འབྱུང་བ་ཡིན་ལབ་པས་ན། འགྱུར་གྱི་རེད་ལབ་པས་ན་ཨ་ནི་རང་བཞིན་གྱིས་གྲུབ་པའི་གི་རྣམ་ཤེས་གཅིག་ལས་ཨ་ནི་འབྲས་བུ་འབྱུང་བར་ཐལ་བའི་སྐྱོན་ཡོང་གི་རེད། གཞན་གྱི་ནུས་པས་ལས་གཞན་འབྱུང་བར་འགྱུར། རེད་བ། གཞན་གྱི་ནུས་པས་ལས་གཞན་འབྱུང་བར་འགྱུར་ཟེར་དུས་རང་བཞིན་ཡང་རང་ངོས་ནས་གྲུབ་པའི་གི་ད་གཞི་རྣམ་པར་ཤེས་པ་གཅིག་ལས་ཕྱི་མ་འབྲས་བུ་འབྱུང་བར་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་ཁོ་འགག་བཞིན་པ་འགག་པའི་གི་རྣམ་ཤེས་གཅིག་གི་ནུས་པ་ལ་བརྟེན་ནས་ཕྱི་མ་འབྱུང་གི་ཡོད་ན་དེ་ནས། རང་བཞིན་གྱིས་གྲུབ་པའི་གི་རྣམ་ཤེས་གཅིག་ལས་ཕྱི་མ་རྣམ་ཤེས་འབྱུང་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར། དེ་འདྲ་ཅིག་གསུང་གི་ཡོད་ས་རེད། ད་འདི་ཚིག་འདི་མཁྲེགས་པོ་འདུག་ད་དེ་ཡིན་དུས་དེ་འདྲ་ཡིན་དུས་འདི་རྩ་བ་འདི་ཐ་མ་དེ་ལ་ཡང་ཚིག་རྐང་ཐ་མ་དེ་ལ་ཡང་རྒྱུ་ཅན་རྣམས་ནི་ཕན་ཚུན་ཐ་དད་ཡོད་གསུངས་ཤག་རྒྱུ་ཅན་རྣམས་ནི་ཕན་ཚུན་ཐ་དད་ཡོད་ཟེར་ཡ་གི་རྩ་བ་དེ་གི་ག་རེ་གསུང་དགོས་ལབ་ན། ད་སེམས་ཙམ་པ་ཁོ་རང་གི་བསམ་ཚུལ་དེ་ག་རེ་རེད་ཟེར་ན། ཁས་ལེན་ག་རེ་ཟེར་ན། རྒྱུ་དང་འབྲས་བུ་གཉིས་པོ་ནི་རང་བཞིན་གྱིས་གྲུབ་པའི་ཁས་ལེན་བྱེད་ཀྱི་ཡོད་རེད། ད་རྒྱུ་རང་ངོས་ནས་གྲུབ་པ། འབྲས་བུ་རང་ངོས་ནས་གྲུབ་པ་རེད་བ། ད་སེམས་ཙམ་པས་ཀྱི་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད་བ། རྒྱུ་འབྲས་གཉིས་ཀ་ལ་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད་བ། ད་གཞན་དབང་གི་རྒྱུ་འབྲས་ཟེར་དུས་ག་ལ་གཞན་དབང་གི་རྣམ་གཞག་གཞན་དབང་གི་སྡེ་ཚན་ཅིག་ན་བཞག་དགོས་ཀྱི་ཡོད་རེད་བ། ད་རྒྱུ་དང་འབྲས་བུ་གཉིས་ཕན་ཚུན་ཐ་དད་ཡོད་ཟེར་དུས་ག་ལ་རང་བཞིན་གྱིས་གྲུབ་པའི་ཐ་དད་དུ་ཁས་ལེན་གྱི་ཡོད་རེད། ད་རང་བཞིན་གྱིས་གྲུབ་པའི་ཐ་དད་དུ་ཡོད་པ་ཁས་ལེན་གྱི་ཡོད་རེད། ད་དེ་ཡིན་དུས་ཁས་ལེན་དུས་ཤེས་ཀྱི་ཡོད་རེད་བ། ཁས་བླངས་པ་ཡིན་ནོ། ད་དེ་ཡིན་དུས་ད་དེ་ལ་ཡང་བསམ་ཚུལ་ཚུལ་བཀོད་ནས་ད་ལྟ་དེ་འདུག་བ། གཞན་ག་རེ་ཟ། དེ་རྒྱུ་ཅན་རྣམས་འདིར་ཕན་ཚུན་ཐ་དད་ཡོད་ཟེར་གྱི་འདུག་བ། ད་དེའི་བར་ལ་རྩ་བ་ཅིག་ཁ་སང་ཁྲིད་ར། གཞན་གྱི་ནུས་པས་གཞན་གྱི་ག་རེ་ཟ། གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར་ཟེར་ཡ་དེ། ད་འགྲེལ་པས་མ་འགྲེལ་བཤད་སྐྱོན་བཞག་པ་ཅིག་རེད་དོ། འགྲེལ་བཤད་ད་གིན་སྔོན་ལ་འགྲོ་རེད་བ། རྣམ་ཤེས་འགགས་པ་ལས་རྣམ་ཤེས་འགགས་པའི་གི་རྣམ་ཤེས་འགགས་པའི་གི་ནུས་པ་ལས་ད་འདས་པའི་ནུས་པ་གཅིག་ལས་འདས་པའི་ནུས་པ་གཅིག་ལས་རེད་བ། འདས་པ་ལ་ཡང་གཅིག་གི་འདས་པ་གཅིག་ནས་དེ་ནས་ཕྱི་མ་རྣམ་ཤེས་འབྱུང་གི་རེད་ཟེར་ནུས་པ་ཡོད་རེད་ཟེར་ཡ་དེ་དགག་ཡ་དེ་རྩ་བ་དེ་མཚམས་རྩ་བ་དེ་ནང་ལོགས་ལ་གཞན་གྱི་ནུས་པ་གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར་ཟེར་གྱི་འདུག་དེ་མ་འགྲེལ་བཤད་ནང་ལ་མ་མཉམ་དུ་གླེང་ཡོང་ས་རེད་མ་གཏོགས་གཅིག་པ་རེད་བཞག་པ་གཉིས་རེད་བ། རྒྱུ་ཅན་རྣམས་ཏེ་ཕན་ཚུན་ཐ་དད་ཡོད་ཟེར་ལབ་རེད་བ། རྒྱུ་ཅན་རྣམས་ནི་ཕན་ཚུན་ཐ་དད་ཡོད། གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར་ཟེར་དུས་ག་ལ། རྒྱུ་དང་འབྲས་བུ་གཉིས་པོ་དེ་རང་བཞིན་གྲུབ་པ་ཁས་ལེན་གྱི་ཡོད་རེད་ད། རང་བཞིན་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་ན་རང་བཞིན་གྱིས་གྲུབ་པའི་རྒྱུ་ཅན་ཐ་དད་ཅིག་ཁས་ལེན་གྱི་རྒྱུ་དང་འབྲས་བུ་གཉིས་རང་བཞིན་གྲུབ་པ་ཁས་ལེན་པ་ཡིན་དུས་ད། གཞན་གྱི་ད་ཅིག་གི་རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་གྱི་ཡོད་པ་ཡིན་ན་གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར་ཟེར་དུས་ད། ཐམས་ཅད་ལས་ཐམས་ཅད་སྐྱེ་བར་འགྱུར་ཡ་ཅིག་རེད་བ། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར། ཁ་སང་ང་ཚོ་ཡ་གི་བདག་ལས་མ་ཡིན་གཞན་ལས་མིན་ཟེར་གཞན་སྐྱེ་བཀག་པའི་ཁ་ཐུག་ལ་འགྲོ་རེད་བ། གཞན་སྐྱེ་བཀག་པ། གཞན་སྐྱེ་བཀག་པ་ལ་ལྟོས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་བྱུང་ན་ཧ་ཅང་ཐལ་འགྲོ་གི་རེད། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་གང་གི་ཕྱིར་ཟེར། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་སྐྱེ་བ་ཐལ་གི་རེད་ལབ་རེད་བ། ད་བྱས་ཙང་སེམས་ཙམ་པས་ཀྱིས་རྒྱུ་དང་འབྲས་བུ་གཉིས་ཀ་ནི་རང་བཞིན་གྱིས་གྲུབ་པའི་གཞན་ཡིན་པ་ཁས་ལེན་གྱི་ཡོད་རེད། ཐ་དད་ཡིན་པ་ཁས་ལེན་གྱི་ཡོད་རེད། དེ་ཁས་ལེན་པས་ན་གཞན་གྱིས་འབྱུང་བ་ལས། གཞན་གྱི་ནུས་པས་ལས་གཞན་འབྱུང་བར་འགྱུར་ཟེར་དུས་ག་ལ་ཐམས་ཅད་ལས་ཐམས་ཅད་དུ་ཐལ་བའི་སྐྱོན་ཡོང་གི་རེད། ད་དེ་དགག་ཡག་དེ་གཞུང་དེ་སྔ་མ་སོང་ཚར་བ་ཡིན་དུས་སྤྲོས་བཤད་དེ་མེད་པ་བྱས་རེད་བ། ད་དེ་ཡིན་དུས་ཚུལ་དེ་སེམས་ཙམ་པའི་གི་ཚུལ་དེ་དེ་གི་གཞན་གྱི་གར་སོགས་ད་གཞན་གྱི་ཁས་ད་ལྟ་དེ། རྒྱུ་ཅན་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ཡིན་དུས་དེ་ནས་རྒྱུ་ཡིན་མིན་ཐམས་ཅད་ལས་ཐམས་ཅད་སྐྱེ་བ་ཐམས་ཅད་སྐྱེ་དགོས་ཀྱི་འདུག་ཟེར་ཐལ་བ་བཏང་ཡོང་དུས་ད་དེ་སྐྱོན་མེད་ཀྱི་ལན་རྒྱག་ཡ་དེ། སྐྱོན་མེད་ཀྱི་ལན་རྒྱག་ཡ་དེ་ག་རེ་རེད་ཟེར་ན་དེ་རེད། སྐྱོན་མེད་ཀྱི་ལན་རྒྱག་ཡོང་དུས་གལ་ཏེ་དེ་ནི་རྒྱུ་ཅན་ཐ་དད་ཀྱི། དེ་དག་ལས་རྒྱུན་ཐ་དད་མེད་དེ་ཕྱིར། ཉེས་མེད་ཅེ་ནའང་དེ་ནི་བསྒྲུབ་བྱ་ཅི། བྱས་ཙང་ད་སེམས་ཙམ་པ་གི་ཚུལ་སྨྲས་ཡོང་དུས་ག་ལ་རྒྱུ་དང་འབྲས་བུ་གཉིས་པོ་དེ་ངོ་བོ་ཉིད་ཀྱིས་ཐ་དད་རེད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་རེད། ཡིན་དུས་ག་ལ་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཡིན་ན་ཡང་དེ་གཉིས་གཉིས་པོ་དེ་རྒྱུད་གཅིག་པ་རེད། གཅིག་པ་རེད། རྒྱུད་གཅིག་རེད་ལབ་ཡ་སྦྱོར་བ། རྒྱུད་གཅིག་རེད་ཟེར་ང་ཚོས་རྒྱུད་གཅིག་པ་ནི་མར་འཐེན་ཡོང་ཡ་སྦྱོར་བ། རྒྱུད་སྔ་མ་དཔེར་ན་རྣམ་ཤེས་ལ་སྦྱར་བས་ན་རྣམ་ཤེས་སྔ་མ་དང་རྣམ་ཤེས་ཕྱི་མ་གཉིས་པོ་དེ་རྒྱུད་གཅིག་རེད་ཟེར་ཡ་སྦྱོར་བ། འོ་ད་དེ་གཉིས་ཁས་ལེན་ནས་འགྲིག་གི་མ་རེད། དེ་འདྲས་ཅིག་ཁས་ལེན་པ་ཡིན་ཙང་དེ་ནས་ཐམས་ཅད་ལས་ཐམས་ཅད་སྐྱེ་བ་བརྒྱུད་ནས་ཉེས་པ་ཡོད་མ་རེད་ཟེར་ལབ་པས་ན་ད་དེ་ལ་དགག་པ་རྒྱག་ཡ་དེ་རེད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཡིན་ན་རྒྱུད་གཅིག་པ་གི་རྣམ་གཞག་བཤད་ཡ་ཡོད་མ་རེད། རེད་པ། ངོ་བོ་ཉིད་ཀྱིས་གྲུབ་པ་ལབ་ཚར་དུས་ག་ལ་རང་ངོས་ནས་གྲུབ་པ་རེད་ལབ་ཚར་དུས་ག་ལ་རྒྱུད་གཅིག་མ་གཅིག་སྐད་ཆ་བཤད་ས་ཡོད་མ་རེད་པ། དངོས་གནས་བྱས་ན། རེད་པ། བྱས་ཙང་དེ་ཉེས་མེད་ཅེ་ནའང་ལབ་དུས་ག་ལ་ངོ་བོ་ཉིད་ཀྱིས་རྒྱུ་དང་འབྲས་བུ་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གི་ཐ་དད་ཡིན་ན་ཡིན་མོད་ཀྱང་དེ་གཉིས་རྒྱུད་གཅིག་རེད་ལབ་ཡོང་དུས་རྒྱུད་གཅིག་པ་ཡིན་ཙང་དེ་ནས་ཐམས་ཅད་ལས་ཐམས་ཅད་སྐྱེ་བ་ཐལ་བའི་སྐྱོན་དེ་མི་འདུག་ལབ་ཡོང་དུས་དེ་ནི་བསྒྲུབ་བྱ་རེད། བསྒྲུབ་བྱ་ག་རེ་རེད་ཟེར་ན་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཡོད་ན་རྒྱུད་གཅིག་ཡིན་མ་ཡིན་ཟེར་སྒྲུབ་ཡ་ཅིག་རེད། ད་རྒྱུད་གཅིག་པ་ཆགས་ཀྱི་འདུག་མི་འདུག་སྒྲུབ་ཡ་ཅིག་རེད། དེ་མ་གྲུབ་པའི་ཕྱིར། རེད་པ། ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ཚར་བའི་རྗེས་ལ། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཅིག་བཞག་ཚར་དུས་ངོ་བོ་ཉིད་ཀྱིས་གྲུབ་པ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ལ་རྒྱུད་གཅིག་དང་རྒྱུད་ཐ་དད་ཟེར་སྐད་ཆ་བཤད་ས་ཡོད་མ་རེད། རེད་པ། བསྒྲུབ་བྱ་ཤེས། རེད་པ། ཐ་མི་དད་རྒྱུ་ཀ་གར་ས། ཐ་མི་དད་རྒྱུ་ཀ་མི་རིགས་ཕྱིར་རོ་ཟེར། བྱས་ཙང་ངོ་བོ་ཉིད་ཀྱིས་གྲུབ་པའི་གི་ཐ་དད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་རེད་ཟེར་ཁོ་རང་གིས་སྐད་ཆ་བཤད་ཚར་བའི་རྗེས་ལ་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་དེ་ལ་རྒྱུད་གཅིག་མ་གཅིག་གི་སྐད་ཆ་བཤད་ས་སྐབས་མེད་པའི་ཕྱིར། མི་རིགས་པའི་ཕྱིར། སྐབས་བཤད་ཡ་ཡོད་མ་རེད་ཟེར་བ། ཁོ་འོ་ད་གིན་དེ་ལབ་སོང་། རྒྱུ་དང་འབྲས་བུ་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་རེད། ཡིན་མོད་ཀྱང་། ཁོ་གཉིས་རྒྱུད་གཅིག་རེད། རྒྱུད་གཅིག་པ་ཡིན་ཙང་ཐམས་ཅད་ལས་ཐམས་ཅད་སྐྱེ་བ་དེ་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ། རྒྱུད་སྔ་མ་དཔེར་ན་རྣམ་ཤེས་སྔ་མ་དེ་དང་རྣམ་ཤེས་ཕྱི་མ་གཉིས་དེ་རྒྱུད་གཅིག་རེད། རྒྱུད་གཅིག་ཡིན་ཙང་རྒྱུད་གཅིག་པ་རེད། ཡིན་ནའི་རྣམ་ཤེས་སྔ་མ་དང་རྣམ་ཤེས་ཕྱི་མ་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་རེད། ཡིན་ན་ཡང་ཁོ་གཉིས་རྒྱུད་གཅིག་རེད། སྐད་ཆ་བཤད་དུས་ད་འདི་འགྲིག་གི་མི་འདུག་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་བཞག་གི་བཞག་གི་ལ་རྒྱུད་གཅིག་པ་བཞག་ན་འགྲིག་གི་མ་རེད། རྒྱུད་གཅིག་པ་ཡིན་ན་དཔེ་དེ། རྒྱུད་གཅིག་པ་ཟེར་དུས་སྔ་མ་ལ་ལྟོས་ནས་ཕྱི་མ་བཞག་དགོས་ཡོད་ར། ལྟོས་ནས་བཞག་དགོས་ཡོད་ར། ད་སྐད་ཅིག་སྔ་མ་ཕྱི་མ་ཟེར། སྐད་ཅིག་ཕྱི་མ་དེ་སྐད་ཅིག་སྔ་མ་ལ་ལྟོས་ནས་ཕར་སྒྲུབ་དགོས་པ་ཅིག་བཞག་དགོས་དུས་ག་ལ། དེ་ནས་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་དེ་ཡོང་ཤེས་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་གཅིག་ལ་རྒྱུད་གཅིག་པ་ཟེར་དེ་སྐབས་བཞག་སྐབས་འདི་འདྲ་ཅིག་དབྱེ་བ་ཕྱེ་ཡ་སྐབས་དེ་མི་རིགས་པའི་ཕྱིར། རེད་བ། མི་རིགས་པའི་དཔེ་དེ་ག་རེ་རེད་ཟེར་ན། དཔེ་དང་ད་དོན་དག་མ་ཤེས་ཡོང་དུས་ག་ལ་དེ་རེད་བ། དཔེ་དང་དོན་དག་མ་ཤེས་ཡོང་དུས་བྱམས་པ་ཉིད་པས་ལ་བརྟེན་ཆོས་རྣམས་ནི། འདུག་བ། བྱམས་པ་ཉིད་པས་ལ་བརྟེན་ཆོས་རྣམས་ནི། གཞན་ཉིད་ཕྱིར་ན་རྒྱུད་གཅིག་གཏོགས་མིན་ཏེ། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུད་གཅིག་གཏོགས་པར་རིགས་མ་ཡིན་ཟེར། ད་ད་རེད་བ། བྱམས་པ་དང་ཉེར་སྦས་ཟེར་གཉིས་བཞག་པས་ན་གང་ཟག་རྒྱུད་ཐ་དད་པ་གཉིས་རེད་བ། གང་ཟག་རྒྱུད་ཐ་དད་པ་གཉིས་པོ་དེ། ད་གང་ཟག་ཁོ་རང་རྒྱུད་ཐ་དད་པ་རེད། ངོ་བོ་ཐ་དད་རེད། ངོ་བོ་ཐ་དད་པ་ཡིན་ཙང་དེ་ལ་བརྟེན་པའི་ཆོས་དེ་ཚོ་ཡང་ངོ་བོ་ཐ་དད་ཆགས་བསྡད་ཡོད་མ་གཏོགས་ཁོ་གཉིས་རྒྱུད་གཅིག་བཞག་ཡ་ཡོད་མ་རེད་བ། བྱམས་པ་ཟེར་དུས་ག་ལ་བྱམས་པ་དང་ཉེར་སྦས་ཟེར་དེ་གང་ཟག་ཁ་ཁ་ཅིག་རེད། རེད་བ། གང་ཟག་རྒྱུད་ཁ་ཁ་ཅིག་རེད། རྒྱུད་ཐ་དད་པ་ཅིག་རེད། རང་རང་གི་རྒྱུད་གཅིག་པ་ནས་མར་ཡོང་བསྡད་ཡོད་ཀྱི་གང་ཟག་ཁ་ཁ་གཉིས་ཡོད་དུས་ག་ལ་དེ་ལ་བརྟེན་པའི་གི་ཆོས་དེ་ཚོ་རྒྱུད་གཅིག་ཏུ་གཏོགས་པ་ཟེར་ཡ་དེ་བཞག་ཤེས་ཀྱི་མ་རེད་བ། རེད་བ། རྒྱུད་གཅིག་ཁོ་གཉིས་རྒྱུད་གཅིག་རེད་ལབ་ན་ཧ་ཅང་ཐལ་གི་རེད་བ། རེད་བ། དཔེར་ན་ང་རང་ཚོ་ནང་ཕན་ཚུན་བཤད་མཁན་དང་ཉན་མཁན་གཉིས་དེ་རྒྱུད་གཅིག་རེད་ལབ་པས་ན། མར་བཤད་མཁན་དེ་དང་མར་བཤད་མཁན་དེ་དང་ཡར་ཉན་མཁན་གྱི་གང་ཟག་གཉིས་པོ་དེ་རྒྱུད་གཅིག་ལབ་ན་འགྲིག་གི་མི་འདུག་བ། དེ་གཉིས་རྒྱུད་གཅིག་ཏུ་གཏོགས་པ་དེ་རྒྱུད་གཅིག་རེད་ཟེར་སྐད་ཆ་བཤད་ན་སྐབས་རིགས་ཀྱི་མི་འདུག་བ། དེ་སྐབས་མི་རིགས་པ་ནང་བཞིན་གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུད་གཅིག་གཏོགས་པར་རིགས་མ་ཡིན་ཟེར་ཏེ། ཆོས་གང་དང་གང་ཡིན་ན་རྒྱུ་གང་དང་གང་ཡིན་ན་འབྲས་བུ་རྒྱུ་འབྲས་ཀྱི་རྣམ་གཞག་ག་རེ་ག་རེ་ཡིན་ན་ཡང་སོ་སོ་སོ་གི་རང་ངོས་ནས་གྲུབ་པ་རེད་ཟེར་ལབ་ཚར་བའི་རྗེས་ལ། རེད་བ། རང་ངོས་ནས་གྲུབ་པ་རེད། རྒྱུ་རང་ངོས་ནས་གྲུབ་པ་རེད། འབྲས་བུ་རང་ངོས་ནས་གྲུབ་པ་རེད་ཟེར་ད་ཡོད་རེད་བ། སེམས་ཙམ་པའི་ཁ་ཐུག་ལ་ཡང་ཆ་བཞག་པས་ན་རྒྱུ་དེ་རང་ངོས་ནས་གྲུབ་པ་རེད། བདེན་པར་གྲུབ་པ་རེད་ཟེར་ལབ་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པ་རེད་ཟེར། རང་གི་མཚན་ཉིད་གྲུབ་པ་རེད། དེ་ནང་བཞིན་འབྲས་བུ་དེ་ཡང་རང་གི་མཚན་ཉིད་གྲུབ་པ་རེད་ཟེར་གཅིག་ལབ། རང་གི་མཚན་ཉིད་གྲུབ་པ་རེད་ལབ་ཚར་དུས་ཁོ་གཉིས་རྒྱུད་གཅིག་རེད་ཟེར་ལབ་ན་འགྲིག་གི་མི་འདུག་རེད་བ། དཔེར་ན་ང་ཚོ་ས་བོན་འདྲ་བོ་ཆ་བཞག་པས་ན་མྱུ་གུ་དེ། སྐྱེད་བྱེད་ཀྱི་ས་བོན་དེ་དང་མྱུ་གུ་གཉིས་ད་གཅིག་གི་ག་རེ་ཟེར་བ་ད་རྒྱུད་ཁ་ཁ་རེད་བ། ས་བོན་དེ་རྒྱུད་ཁ་ཁ་བྱས་རེད་བ། འབྲས་བུ་དེ་རྒྱུད་ཁ་ཁ་རེད་བ། འོ་ད་རྒྱུད་གཅིག་ཟེར་དུས་ག་ལ་ང་རང་ཚོ་ཆ་བཞག་ན་རྣམ་པར་ཤེས་པའི་རྒྱུད་གཅིག་ཟེར་དུས་ག་ལ་ང་ཚོ་རྣམ་ཤེས་ལ་སྦྱར་བས་ན། རྣམ་ཤེས་ལ་སྦྱར་བས་ན་འགྲིག་གི་འདུག་རྣམ་པར་ཤེས་པ་གི་ང་ཚོ་སྐྱེ་བ་སྔ་མ་དང་སྐྱེ་བ་ད་ལྟའི་གི་སྐྱེ་བ་དེ་གཉིས་གཉིས་ཀྱི་རྣམ་ཤེས་རྒྱུད་གཅིག་རེད་བ། རྣམ་ཤེས་རྒྱུད་གཅིག་རྣམ་ཤེས་རྒྱུད་གཅིག་ཟེར་དུས་ག་ལ་སྐྱེ་བ་སྔ་མ་ནས་ཡོད་བསྡད་ཡག་གི་རྣམ་ཤེས་ཆ་ཤས་གཅིག་ང་ཚོ་རྒྱུད་ལ་ཡོད་པ་བྱས། རེད་བ། ང་རང་ཚོའི་རྒྱུད་ལ་ཡོད་བསྡད་ཡག་གི་རྣམ་ཤེས་ཆ་ཤས་གཅིག་སྐྱེ་བ་སྔ་མ་ལ་སྐྱེ་མྱོང་བ་བྱས། དེ་འདྲ་ཡིན་ཙང་རྒྱུད་གཅིག་བཞག་དགོས་རེད་བ། རྒྱུད་གཅིག་པའི་དོན་དག་འདི་རེད་བ་ཡ། རྣམ་ཤེས་སྐྱེ་བ་སྔ་མ་གི་རྣམ་པར་ཤེས་པ་ཆ་ཚང་ང་ཚོ་རྒྱུད་ལ་ཡོད་མ་རེད། ཡིན་དུས་སྐྱེ་བ་སྔ་མ་གི་རྣམ་པར་ཤེས་པའི་ཆ་ཤས་ཀྱི་ཆ་གཅིག་ང་ཚོ་རྒྱུད་ལ་ད་ལྟའི་རྒྱུད་ལ་ཡོད་པ་བྱས། ད་ལྟའི་གི་ང་རང་ཚོ་སྐྱེ་བ་ད་ལྟ་གང་ཟག་དེ་གི་རྣམ་པར་ཤེས་པ་ཆ་ཤས་གཅིག་སྐྱེ་བ་སྔ་མ་ལ་དེ་ག་རེ་འགྲོ་བ་ག་རེ་ཡིན་ན་དེ་སྐྱེ་བ་ལེན་མྱོང་བ་ཡིན་ཙང་ང་ཚོ་རྒྱུད་གཅིག་ཟེར་བཞག་ཡོད་རེད་བ། རེད་བ། བྱས་ཙང་ད་རྒྱུད་གཅིག་བཞག་དགོས་ཡོད་དུས་ཁོ་རྦད་དེ། སོ་སོ་ནས་རང་ངོས་ནས་གྲུབ་པ་ཅིག་ཡིན་པ་ཡིན་ན་རྒྱུད་གཅིག་ཟེར་ཏེ་རྟོགས་པ་རིགས་མ་ཡིན་ཟེར་རེད་བ། དཔེར་ན་ང་རང་ཚོ་སྐྱེ་བ་སྔ་མ་སྐྱེ་བ་ཕྱི་མ་ཟེར་སྐྱེ་བ་ད་ལྟ་བ་ཟེར་ལབ་ཡོད་ན་ད་ལྟ་བའི་སྐྱེ་བ་དེ་སྐྱེ་བ་སྔ་མ་ནས་ཡོང་བ་ཅིག་དང་། ད་ལྟ་བའི་སྐྱེ་བ་དེ་སྐྱེ་བ་ཕྱི་མ་ལ་མར་འགྲོ་ཡ། སྐྱེ་བ་ཕྱི་མ་གང་ཟག་དེ་གི་རྣམ་ཤེས་ཀྱི་རྒྱུན་གཅིག་ནས་མར་འགྲོ་ཡ་ཅིག་རྒྱུད་གཅིག་པ་རེད་ཟེར་ཡ་ཅིག་བཞག་ཤེས་མ་རེད། དེ་འདྲས་ཀྱི་རྒྱུད་གཅིག་རྟོགས་པ་ཅིག་བཞག་དགོས་ཞུ་ན་རིགས་ཀྱི་མ་རེད། བྱས་ཙང་ད་རང་ངོས་ནས་གྲུབ་པ་ཅིག་ཁས་ལེན་ཚར་བའི་རྗེས་ལ་སྔ་ཕྱི་གཉིས་པོ་དེ་རྒྱུད་གཅིག་རེད་ཟེར་ལབ་པས་ན་འགྲིག་མི་འདུག་བྱས་ཙང་ད་གིན་སེམས་ཙམ་པའི་སྨྲས་ཡ་དེ་ག་རེ་རེད་ཟེར་ན། རྒྱུད་དང་རྣམ་ཤེས་སྔ་མ་དང་རྣམ་ཤེས་ཕྱི་མ་གཉིས་པོ་དེ་ངོ་བོ་ཉིད་ཀྱིས་ཐ་དད་རེད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་རེད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་བདེན་པར་གྲུབ་པའི་ཐ་དད་ཅིག་རེད། ཡིན་ན་ཡང་ཁོ་གཉིས་རྒྱུད་གཅིག་རེད་ལབ་ཡོང་དུས་ད་དེ། སྐད་ཆ་བཤད་ཡ་དེ་སྐབས་དེ་མི་རིགས་པ་རེད། རེད་བ། དེ་ཡིན་དུས་ག་ལ་རང་ངོས་ནས་གྲུབ་པའི་གི་ད་ཅིག་རྣམ་གཞག་བཞག་ཚར་བའི་རྗེས་ལ། ལྟོས་པ་མེད་པའི་གི་ཆོས་ཅིག་བཞག་གི་ཡོད་རེད། ལྟོས་པ་མེད་པའི་ཆོས་ཅིག་བཞག་ཡིན་དུས་དེ་ནས་མར་ཡོང་བ་རེད་ཟེར་རྒྱུད་གཅིག་པའི་རྣམ་གཞག་དེ་རིགས་ཀྱི་མི་འདུག་འོ་ད་དེ་ག་རེ་ག་རེ་བཀག་པ་རེད་ཟེར་ན། ཁ་སང་དེ་རེད་བ། དེ་རེད། རྣམ་ཤེས་འགག་བཞིན་པའི་རྣམ་པར་ཤེས་པ་གིས། དེ་ནས་འབྲས་བུ་ཕྱི་མ་འབྱུང་གི་རེད་ཟེར་ལབ་དུས་དེ་དགག་ཡ་དེ་རེད་བ། དེ་ཡིན་དུས་འགྲེལ་བ་ཁོ་རང་ནང་ག་རེ་གསུངས་འདུག་ཟེར་ན། འཇུག་པ་གི་འགྲེལ་བ་ཡོད་ར་རང་འགྲེལ་ཡོད་རེད། དེ་ནང་ད་ནི་འདས་པ་ལ་ཡང་ནུས་པ་ཡོད་པ་མ་ཡིན་ནོ་ཞེས་བསྟན་པའི་ཕྱིར། འདས་པ་ལ་ཟེར་དུས་འགག་ཚར་བ་རེད་བ། ང་ཚོས་འདས་པ་དང་མ་འོངས་པ་ལབ་དུས་ག་ལ་འདས་པ་ལབ་དུས་ཐལ་ཟིན་པའི་ཆ་རེད། ཞིག་པའི་ཆ་ཅིག་རེད། ཞིག་པའི་ཆ་དེ་ལ་རྣམ་ཤེས་ཕྱི་མ་འབྱུང་ཡག་གི་ནུས་པ་ཁོ་རང་ཡོད་མ་རེད་བ། རྣམ་ཤེས་ཕྱི་མ་འབྱུང་ཡག་ནུས་པ་ཁོ་རང་ཡོད་མ་རེད་བ། དེ་བསྟན་ཡོང་དུས་ད་དེ་ལ་ཡང་སེམས་ཙམ་པ་གིས་འགག་པའི་གི་ཆ་ལ་འགག་པ་འདས་པ་ལ་རྣམ་ཤེས་ཕྱི་མ་སྐྱེ་ཡག་ནུས་པ་ཡོད་རེད་ལབ་པ། ད་གང་ཡིན་ཟེར་ན་རྣམ་ཤེས་འགག་བཞིན་པའི་གི་ནུས་པ་དེ། དེ་རྣམ་ཤེས་ཀུན་གཞི་རྣམ་ཤེས་དེ་དུས་བག་ཆགས་བཞག་བཞག་པ་དེ་དམིགས་ནས་འགག་བཞིན་པའི་རྣམ་པར་ཤེས་པ་གི་ནུས་པ་དེ་རྣམ་ཤེས་ཕྱི་མ་ད་འགག་བཞིན་པའི་འགག་པའི་གི་ད་རྣམ་ཤེས་རྣམ་པར་ཤེས་པ་འགག་པའི་ནུས་པ་ཅིག་བཞག་དེ་ནུས་པ་དེ་ཡང་དམིགས་ནས་དེ་ནས་རྣམ་ཤེས་ཕྱི་མ་འབྱུང་གི་ལབ་དུས་ག་ལ་དེ་ལབ་པས་ན་འདས་པ་ལ་རྣམ་ཤེས་ཕྱི་མ་འབྱུང་ཡག་གི་ནུས་པ་ཡོད་པ་ཐལ་བའི་སྐྱོན་འདུག་འདས་པ་ལ་རྣམ་ཤེས་ཕྱི་མ་འབྱུང་ཡག་ནུས་པ་ཡོད་མ་རེད། འདས་ཟིན་པ་རེད་བ། འགག་ཟིན་པ་རེད་བ། འགག་པའི་ཆ་དེ་ལ་ཕྱི་མ་འབྲས་བུ་འབྱུང་ཡག་ནུས་པ་ཁོ་རང་ཡོད་མ་རེད་བ། འོ་ད་དེ་སེམས་ཙམ་པའི་གི་འགག་པའི་གི་འདས་པའི་གི་འདས་པ་ལ་ཡང་རྣམ་ཤེས་ཕྱི་མ་འབྱུང་ཡག་གི་ནུས་པ་ཡོད་རེད་ཟེར་དེ་དགག་པའི་དགག་པ་དེ་འགྲོ་རེད། དེ་དགག་ཡོང་དུས་ག་ལའང་ཚུལ་བསམ་ཚུལ་བཤད་ཡོང་དུས་ག་ལ་དེ་ཉིད་སྔ་མ་འགག་པའི་གི་རྣམ་ཤེས་ད་འགག་པའི་རྣམ་ཤེས་ཟེར་བ་རེད། རྣམ་ཤེས་སྔ་མ་དེ་དང་རྣམ་ཤེས་ཕྱི་མ་གཉིས་པོ་དེ་ངོ་བོ་ཉིད་ཀྱིས་ཐ་དད་རེད། ཡིན་ནའི་ཁོ་གཉིས་རྒྱུད་གཅིག་པ་རེད། དེ་འདྲ་ཡིན་ཙང་ཅིག་གིས། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་འབྲས་བུ་འབྱུང་བ། དེ་ནས་ག་རེ་ཟེར་བ་རེད་དེ། ཆོས་ཐམས་ཅད་ལས་ཐམས་ཅད་སྐྱེ་བར་ཐལ་བའི་སྐྱོན་དེ་མི་འདུག་ཟེར་ལབ་ཡོང་དུས་ད་དེ་ཡང་ཁྱེད་རང་གིས་ངོ་བོ་ཉིད་ཀྱིས་ཐ་དད་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཅིག་བཞག་རྒྱུད་གཅིག་པ་བཞག་ན་དེ་ཡང་འགྲིག་གི་མི་འདུག་གཅིག་བྱས། ད་མི་འགྲིག་པའི་དཔེ་དེ་དཔེ་དང་དོན་སྦྱར་ཡོང་དུས་ག་ལ། བྱམས་པ་དང་ཉེར་སྦས་ལ་སོགས་པ་དེ་ཚོ་རྒྱུད་ཐ་དད་རེད། རེད་བ། རྒྱུད་ཐ་དད་ངོ་བོ་ཐ་དད་རེད། འོ་དེ་ནང་བཞིན་བྱས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་བཞག་ཚར་བའི་རྗེས་ལ་རྒྱུད་གཅིག་ཏུ་རྟོགས་པ་བཞག་ན་འགྲིག་གི་མི་འདུག་ཟེར་ཡ་དེ། ད་དེ་ཚོ་རྩ་བ་དེ་འདྲ་ཅིག་རྩ་བ་དེ་ཚོ་ནང་ལ་དེ་འདྲ་ཅིག་གསུངས་རེད། ད་རྩ་བ་ཕྱི་མ་དེ་ག་རེ་གསུངས་འདུག་ཟེར་ན། ད་སེམས་ཙམ་པའི་ལུགས་ལ་རྣམ་ཤེས་སྐྱེ་ཡག་གི་བདག་རྐྱེན་ཅིག་དང་རྣམ་ཤེས་སྐྱེ་ཡག་གི་ད་བདག་རྐྱེན་ཅིག་ཡོད་རེད་བ། བདག་རྐྱེན་དེ་ཡང་ ཀུན་གཞི་ག་རེ་ཟེར་བདག་རྐྱེན་དེ་ཕྱི་དོན་ཁས་ལེན་པའི་ལུགས་དང་མི་འདྲ་བའང་བདག་རྐྱེན་མི་འདྲ་བ་ཞིག་བཞག་འདུག་བ། ད་དེ་ག་རེ་ཟེར་སེམས་ཙམ་པའི་གི་བདག་རྐྱེན་དེ་ག་རེ་བཞག་པ་རེད་ཟེར་ན་དེ་རེད། རྣམ་ཤེས་ཀྱི་བདག་རྐྱེན། མིག་ཤེས་ཀྱི་བདག་རྐྱེན། ད་དེ་ཚོ་བདག་རྐྱེན་བཞག་ཡ་ག་རེ། མིག་བློ་སྐྱེ་བ་རང་ནུས། མིག་བློ་སྐྱེ་བ། མིག་བློ་སྐྱེ་བ་རང་ནུས་གང་ཞིག་ལས། དེ་མ་ཐག་ཏུ་ཀུན་ནས་སྐྱེ་འགྱུར་ཞིང་། རང་གི་རྣམ་ཤེས་རྟེན་གྱི་ནུས་དེ་ལ། དབང་པོ་གཟུགས་ཅན་མིག་ཅེས་བྱ་བར་རྟོགས་ཟེར། ད་དེ་ག་རེ་ཟེར་ན་སེམས་ཙམ་པ་གིས་དེ་བཤད་ཀྱི་འདུག་རྣམ་ཤེས་ཟེར་ཡ་དེ་མིག་གི་རྣམ་ཤེས་སྐྱེ་བ་ལ་ད་བག་ཆགས་ལ་བརྟེན་ནས་མིག་གི་རྣམ་ཤེས་སྐྱེ་གི་རེད་ཟེར་ལབ་རེད་བ། བག་ཆགས་ཀྱིས། ཀུན་གཞིའི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་སྨིན་པ་ལ་བརྟེན་ནས་མིག་གི་རྣམ་ཤེས་སྐྱེ་བ་དང་ཕྱིའི་གཟུགས་སོགས་གྲུབ་ཡ་ལ་སོགས་པ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་བདག་རྐྱེན་འདྲ་བོ་དེ་ད་ནུས་པ་འདྲ་བོ་དེ་བག་ཆགས་འདྲ་བོ་དེ་བཞག་དགོས་ཀྱི་ཡོད་རེད། བག་ཆགས་འདྲ་བོ་དེ་ལ་བརྟེན་ནས་བག་ཆགས་སྨིན་པ་ལ་དེ་མ་ཐག་ཏུ་དེ་ནི་རྣམ་ཤེས་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རང་གི་རྣམ་ཤེས་བརྟེན་ཡག་གི་ནུས་པའམ་བག་ཆགས་འདྲ་བོ་དེ་ལ་རྣམ་ཤེས་དེ་གི་བདག་རྐྱེན་བཞག་དགོས་རེད། རེད་བ། བདག་རྐྱེན་བཞག་དགོས་རེད། དེ་འདྲ་ཡིན་ཙང་ད་འཇིག་རྟེན་པ་རྣམས་ཀྱིས་བདག་རྐྱེན་དེ་ཧ་མ་གོ་བ་བྱས་བདག་རྐྱེན་ག་རེ་བཞག་དགོས་རེད་ཟེར་ན། དབང་པོ་དེ་ཚོ་བཞག་གི་འདུག་ད་སེམས་ཙམ་པས་དེ་བཤད་ཀྱི་ཡོད་རེད། རེད་བ། དབང་པོ་བཞག་གི་འདུག་རེད་བ། ད་ཕྱི་དོན་ཁས་ལེན་པའི་ལུགས་ལ་བྱས་ན་དབང་པོ་དེ་ཚོ་བཞག་གི་ཡོད་རེད་མ་གཏོགས་བག་ཆགས་དེ་ཚོ་བཞག་གི་ཡོད་མ་རེད། ནུས་པ་བཞག་གི་ཡོད་མ་རེད་བ། དབང་པོ་རེད་བ། ང་རང་ཚོ་དཔེར་ན་མིག་གི་ཤེས་པ་སྐྱེས་པ་ལ་མིག་གི་བདག་རྐྱེན་དབང་པོ་དེ་བཞག་དགོས་རེད། ད་བདག་རྐྱེན་ཟེར་དུས་དབང་པོ་དེ་རེད། དབང་པོ་དེ་ཉམས་པ་ཡིན་ན་མིག་ཤེས་སྐྱེ་ཡག་ཡོད་མ་རེད་བ། བྱས་ཙང་ང་ཚོ་ཕྱི་དོན་ཁས་ལེན་པའི་ལུགས་ལ་བྱས་པས་ན། འོ་ད་རྒྱུ་འབྲས་ཀྱི་རྣམ་གཞག་བཞག་ཡོང་དུས་ག་ལ་དམིགས་རྐྱེན་གཟུགས་བྱས། དམིགས་རྐྱེན་བྱས། བདག་རྐྱེན་བྱས། དེ་གི་འབྲས་བུ་རྣམ་ཤེས་བྱས། རེད་བ། ད་དེ་ལ་ཡང་མིག་ཤེས་དེ་ལ་མིག་ཤེས་ཁོ་རང་ལ་སྦྱར་བས་ན། རྒྱུ་གསུམ་བཞག་གི་འདུག་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་གསུམ་བཞག་གི་ཡོད་རེད་བ། ད་བྱས་ཙང་སེམས་ཙམ་པ་གིས་བདག་རྐྱེན་དེ་མིག་ཤེས་ཀྱི་རྣམ་ཤེས་ཀྱི་བདག་རྐྱེན་ག་རེ་ཟེར་ན་ནུས་པའམ་བག་ཆགས་དེ་བཞག་ནུས་པ་དང་བག་ཆགས་དེ་ལ་བརྟེན་ནས་དེ་མ་ཐག་ཏུ་རྣམ་ཤེས་སྐྱེ་གི་རེད། དེ་ཡིན་དུས་ད་རྣམ་ཤེས་སྐྱེ་ཡག་གི་བདག་རྐྱེན་དེ་དབང་པོ། ད་བདག་རྐྱེན་དེ་ནུས་པའམ་བག་ཆགས་དེ་རེད། ད་འཇིག་རྟེན་པ་རྣམས་ཀྱིས་དབང་པོ་དེ་རྟོགས་ཀྱི་ཡོད་མ་རེད། འཇིག་རྟེན་པའི་རྣམས་ཀྱིས་དབང་པོ་རེད་ལབ་རེད། ད་དབང་པོ་མ་རེད་ལབ་པ། ད་བདག་རྐྱེན་དབང་པོ་དེ་མ་རེད། བདག་རྐྱེན་བག་ཆགས་དེ་རེད། དེ་ཅི་བྱེད། དེ་ནས་དེ་གཞུག་གུ་དེ་ལ་ཡང་སེམས་ཙམ་པ་གིས་རེད་བ། ཡང་སེམས་ཙམ་པ་གིས་དམིགས་རྐྱེན་ངོས། དམིགས་རྐྱེན་བཤད་ཡ་དེ། དམིགས་རྐྱེན་བཤད་ཡ་དེ་རེད་བ། དམིགས་རྐྱེན་ད་དམིགས་རྐྱེན་རེད་བ། དམིགས་རྐྱེན་ལབ་དུས་ད་ཕྱི་དོན་ཁས་ལེན་པའི་ལུགས་ལ་བྱས་ན་དམིགས་རྐྱེན་ལབ་དུས་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་རེད་བ། ད་ད་ལྟ་དེ་སེམས་ཙམ་པས་དམིགས་རྐྱེན་དེ་འདྲ་ཁས་ལེན་གྱི་ཡོད་མ་རེད། ནང་རྣམ་ཤེས་ཀྱི་རྣམ་ཤེས་དེ་ལ་ཡང་ཀུན་གཞི་རྣམ་ཤེས་ལ་བག་ཆགས་སྨིན་བཞག་བཞག་པ་དེ་ནུས་དམིགས་ནས་རྣམ་ཤེས་དང་ཕྱིའི་གཟུགས་སོགས་གྲུབ་པ་རེད་ལབ་ཡོང་དུས་ད་དེ་རེད། དམིགས་རྐྱེན་བཤད་པའི་སྐབས་ལ། ད་དེ་ཁོ་རང་ཚོ་གི་མིག་ཤེས། ད་ཅིག་གི་མིག་ཤེས་དེ་དང་མིག་གི་ཤེས་པའི་ཡུལ་གཉིས་པོ་དེ་ངོ་བོ་ཐ་མི་དད་པ། ངོ་བོ་གཅིག་ཏུ་གནས་ཀྱི་རེད་ཟེར། ད་གནས་པ་དེ་ཧ་མ་གོ་ཉིད་ད་སོ་སོ་སྐྱེ་བོ་རྣམས་ཀྱིས་དེ་ངོ་བོ་ཐ་དད་དུ་བཟུང་གི་རེད་མ་གཏོགས་དོན་ལ་ཡང་ངོ་བོ་གཅིག་ཏུ་གནས་ཀྱི་རེད་གསུང་ཡ་རྩ་བ་དེ་ཡིན་ཟེར་བ། དེས་ན་དབང་པོ་ལས་གྱུར་རྣམ་པར་རིག་ཕྱི་རོལ་ཕྱི་གཟུང་མེད་པར་རང་གི་ས་བོན་ལས། སྔོ་སོགས་སྣང་ཉིད་འབྱུང་བ་མ་རྟོགས་ནས། སྐྱེ་བོ་ཕྱི་རོལ་གཟུང་བ་སེམས་ཁས་ལེན་ཟེར། ད་ཕྱི་དོན་ཁས་ལེན་པ་བཀག་གི་ཡོད་རེད་རོ། ཕྱི་དོན་འདོད་མི་འདོད་ཉིད་སེམས་ཙམ་པ་ཡིན་ཙང་ཕྱི་དོན་ལ་བཀག་གི་ཡོད། ཕྱི་དོན་འདོད་པ་ལ་བཀག་གི་ཡོད་རེད་རོ། ད་དེ་ཡིན་དུས་དེས་ན་དབང་པོ་ལས་གྱུར་རྣམ་པར་རིག་རྣམ་པར་རིག་ཕྱི་གཟུང་མེད་པར་རང་གི་ས་བོན་ལས་ཟེར་དུས་ག་ལ། ད་ཕྱི་རོལ་སོ་སོ་སྐྱེ་བོ་ད་ཅིག་གི་ཕྱི་དོན་ཁས་ལེན་པའི་ལུགས་ཀྱི་སྐྱེ་བོ་དེ་ཚོ་ག་རེ་བྱེད་པ་རེད་ཟེར་ན། དབང་པོ་ལ་བརྟེན་ནས་རྣམ་པར་ཤེས་པ་བྱུང་བ་ཁས་ལེན་གྱི་ཡོད་རེད། དངོས་གནས་བྱས་ན་དེ་འདྲ་མ་ཡིན་པ། དབང་པོ་ལ་བརྟེན་ནས་རྣམ་པ་བྱུང་བ། ཕྱིའི་གཟུང་བ་ལ་བརྟེན་ནས་རྣམ་ཤེས་བྱུང་བ་ཁས་ལེན་གྱི་ཡོད་རེད། དེ་འདྲ་མ་ཡིན་པ། ནང་རྣམ་ཤེས་ཀྱི་སྟེང་གི་ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་བཞག་པ་ལ་བརྟེན་ནས་སྔོ་སོགས་སྣང་བ་འབྱུང་བ་མ་རྟོགས་པ་མ་རྟོགས་ནས། དེ་ནས་དམིགས་རྐྱེན་གྱི་གཟུང་བ་དང་། དམིགས་རྐྱེན་གཟུང་བ་གཟུགས་སོགས་ལ་སོགས་པ་དང་། བདག་རྐྱེན་དབང་པོ་ལ་སོགས་པ་ལ་བརྟེན་ནས་དེ་ནས་རྣམ་ཤེས་འབྱུང་བ་ཁས་ལེན་གྱི་ཡོད་རེད། ད་དེ་ཡིན་དུས་དེ་སྐྱེ་བོ་རྨོངས་པ་གིས་ད་ཅིག་གི་ཁས་ལེན་ཚུལ་དེ་རེད་མ་གཏོགས། སེམས་ཙམ་པ་ཁོ་རང་གིས་ཁས་ལེན་པའི་བྱས་པས་ན། རྣམ་ཤེས་ཀྱི་ཀུན་གཞི་རྣམ་ཤེས་སྟེང་དུ་བག་ཆགས་བཞག་བཞག་པ་དེ་དམིགས་པ་ལ་བརྟེན་ནས་རྣམ་ཤེས་དེ་དང་ཕྱིའི་གཟུང་བ་གྲུབ་པ་རེད་མ་གཏོགས། ད་དབང་པོ་བདག་རྐྱེན་དབང་པོ་དེ་དམིགས་རྐྱེན་གཟུགས་དེ་བདག་རྐྱེན་དབང་པོ་ལ་འཕྲད་རྣམ་ཤེས་འབྱུང་བ་དེ་སོ་སོ་སྐྱེ་བོ་ད་གཏི་མུག་པ་འཇིག་རྟེན་པ་རྣམས་ཀྱིས་ད་གཏི་མུག་གི་དབང་གིས་དེ་འདྲས་བཟུང་བསྡད་པ་ཅིག་ཞེན་པ་སྐྱེས་པ་རེད་མ་གཏོགས། དོན་ལ་ཡང་རྣམ་ཤེས་དང་། དམིགས་རྐྱེན་ཟེར་ཡ་དང་། བདག་རྐྱེན་ཟེར། ད་དམིགས་རྐྱེན་ཟེར་བ་རེད། ཕྱི་རོལ་གྱི་ཡུལ་དམིགས་རྐྱེན་དེ་དང་། ཕྱི་རོལ་གྱི་ཆོས་དེ་དང་ནང་གི་རྣམ་ཤེས་གཉིས་པོ་དེ་ངོ་བོ་ཐ་དད་དུ་གནས་ཀྱི་མ་རེད། ཡིན་ན་ཡང་འཇིག་རྟེན་པ་རྣམས་ཀྱིས་ངོ་བོ་ཐ་དད་དུ་གནས་པ་ཞེན་གྱི་ཡོད་རེད། འོ་ད་དེ་དམིགས་རྐྱེན་བཤད་པའི་སྐབས་དེ་ཡིན་ས་རེད། ད་ ད་དེ་དམིགས་རྐྱེན་དེ་ད་དམིགས་རྐྱེན་ཟེར་ན་མི་འདུག་ཕྱི་རོལ་གྱི་གཟུང་བ་དེ། ཕྱི་རོལ་གྱི་གཟུང་བ་དེ་ནང་གི་རྣམ་ཤེས་ལས་ངོ་བོ་ཐ་དད་དུ་མེད་པ་དེ་ད་ག་འདྲས་དཔེ་དང་བཅས་པ་གསུངས་བཞག་པ་དེ་དེ་ཡིན་ཟེར་བ་རྩ་བ་དེ། རྨི་ལམ་ན་ནི་གཟུང་དོན་གཞན་མེད་པ། རང་ནུས་སྨན་ལས་དེ་ཡི་རྣམ་ཅན་སེམས། འབྱུང་བ་ཇི་ལྟར་དེ་བཞིན་སད་དེ་ཡང་། ཕྱི་རོལ་མེད་པ་ཡིད་ནི་ཡོད་ཅེ་ན། ད་བྱས་ཙང་ཁོ་རང་གི་དཔེ་བཀོད་ནས་ད་སེམས་ཙམ་པ་གིས་ཚུར་ཡང་ག་རེ་ཟེར་བ་ད་ཕྱི་དོན་མེད་པ། ནང་རྣམ་ཤེས་ཀྱི་སྟོབས་ཀྱིས་གྲུབ་པ་མ་གཏོགས་ནང་རྣམ་ཤེས་ཀྱི་སྟོབས་རྣམ་ཤེས་དང་ད་རྣམ་ཤེས་དེ་ཡོང་ཡག་རྩ་བ་དེ་ནུས་པ་བག་ཆགས་དེ་གི་སྟོབས་ཀྱིས་བྱུང་བ་མ་གཏོགས་ཕྱི་རོལ་ནས་ཚུར་རྣམ་ཤེས་བྱུང་བ་དཔེ་དང་བཅས་པ་བཤད་བཞག་པ་དེ་རེད་བ། རྨི་ལམ་ན་ནི་གཟུང་དོན་གཞན་མེད་པ་ཟེར་དུས། རྨི་ལམ་ཟེར་དུས་ག་ལ་ང་ཚོ་རྨི་ལམ་བཏང་པའི་སྐབས་དེ་ལ་ཡང་ཕྱི་རོལ་གྱི་གཟུགས་དང་དེ་ཚོ་ཡོད་མ་རེད། རྨི་ལམ་ན་ཡོད་མ་རེད་ཅེས། ཡིན་ན་ཡང་དེ་སྣང་བའི་ཤེས་པ་སྐྱེ་གི་འདུག་དེ་སྣང་བའི་ཤེས་པ་དེ་ག་འདྲས་སེ་ཡོང་གི་ཡོད་ལབ་ན། ནང་རྣམ་ཤེས་ཀུན་གཞིའི་རྣམ་ཤེས་བག་ཆགས་བཞག་བཞག་པ་དེ་བག་ཆགས་སྨིན་པ་ལ་བརྟེན་ནས་ནང་གི་རྣམ་ཤེས་ད་རྣམ་ཤེས་ཡོང་གི་ཡོད་རེད། མིག་ཤེས་ཡོང་གི་ཡོད་རེད། རྣ་ཤེས་ཡོང་གི་ཡོད་རེད། ད་ཕྱི་རོལ་གྱི་ཆོས་དེ་མི་འདུག་ག་ཡིན་ནའི་འཛིན་པའི་ཤེས་པ་དེ་སྐྱེ་གི་འདུག་འཛིན་པའི་ཤེས་པ་སྐྱེ་ཡ་དེ་བག་ཆགས་སྨིན་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དཔེ་དེ་བཞིན་དུ་གཉིད་སད་པའི་སྐབས་ལ་ཡིན་ན་ཡང་ད་རྨི་ལམ་བཏང་དུས་གཉིད་ཁུག་བསྡད་ཡོད་རེད་བ། གཉིད་སད་པའི་སྐབས་ལ་ཡིན་ན་ཡང་ནང་རྣམ་ཤེས་ཀྱིས་ཕྱི་རོལ་གཟུང་བ་སྐྱེ་ཡ་དེ་བག་ཆགས་ལ་བརྟེན་ནས་སྐྱེས་པ་རེད། ནང་རྣམ་ཤེས་ཀྱིས་ད་ང་ཚོ་མིག་གིས་གཟུགས་མཐོང་ཡ་དང་སྒྲ་ཡི་ག་ས་རྣ་བའི་ཤེས་པ་སྒྲ་གོ་ཡ་དང་དེ་ཚོ་གང་ག་ལོ་ནང་རྣམ་ཤེས་ཀྱི་སྟེང་གི་ད་ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་སྨིན་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཕྱི་རོལ་གྱི་ཆོས་ལས་རྣམ་ཤེས་སྐྱེ་བ་ཡོད་མ་རེད་ལབ་ཡིན་ན། ལབ་ཡིན་ན་ད་དཔེ་དང་བཅས་པ་ཕར་དགག་པ་སྐྱོན་བཞག་པའི་རྩ་བ་དེ་རེད། དེ་ཡང་རིགས་ཀྱི་མ་རེད། མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན། མིག་ལོང་བ་ལ་ཡང་མི་དེ་འདྲས་ཀྱིས་ད་མིག་གི་གཟུང་བ་མེད་པ་བྱས་མིག་ཤེས་དཔེ་དེ་ཡུལ་སྟེང་ནས་གྲུབ་པ་ཅིག་བཞག་པ་ཡིན་ན། དེ་ནས་མིག་ལོང་བ་ལ་ཡང་གཉིད་སད་པའི་སྐབས་དང་ད་མིག་ལོང་བ་དེ་ཚོ་གཉིད་ཁུག་གཉིད་ཁུག་པ་དང་གཉིད་མ་ཁུག་པ་ཁྱད་པར་མེད་པ་ལ་ཡང་གཉིད་སད་པའི་སྐབས་ལ་ཡིན་ན་ཡང་མིག་ལོང་བ་ལ་ཡང་ད་ཕྱི་རོལ་གྱི་གཟུང་བ་དེ་ཚོ་འཛིན་པའི་གི་རྣམ་ཤེས་གསལ་བ་ཅིག་སྐྱེ་དགོས་པ་རེད། དེ་སྐྱེ་ཡ་མི་འདུག་བ། ད་ཁྱེད་རང་ལབ་པ་ནང་བཞིན་བྱས་ན་བག་ཆགས་ཁོ་ན་ཁོ་རང་གི་ཅིག་གི་ཕྱི་རོལ་གྱི་ཡུལ་མེད་པ་ཅིག་ལ་ཡང་ནང་རྣམ་ཤེས་སྐྱེ་བ་ཅིག་ཁས་ལེན་པ་ཡིན་ན། ལོང་བ་ལ་ཡང་གཉིད་སད་པའི་སྐབས་སུ་ལོང་བ་ལ་ཡང་དེ་ནས་ཕྱི་རོལ་གྱི་ཆོས་དེ་གསལ་བ་མཐོང་མཁན་གྱི་ཤེས་པ་ཅིག་སྐྱེ་བ་ཐལ་བའི་སྐྱོན་ཡོང་གི་འདུག་ཟེར་ནས་དགག་བཞག་གནང་བཞག་པའི་རྩ་བ་དེ་རེད། ཇི་ལྟར་མིག་མེད་པར་ནི་རྨི་ལམ་དུས། སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར། མིག་དབང་མེད་པར་རང་གི་ས་བོན་ནི། སྨན་ལས་ལོང་བ་ལ་ནི། སྨན་ལས་ལོང་བ་ལ་དེ་ཅིས་མི་སྐྱེ་ཟེར། བྱས་ཙང་ད་ད་ལྟ་རེད་བ། རྨི་ལམ་ནང་ལོགས་ལ་ཇི་ལྟར་རྨི་ལམ་བཏང་ཡོང་དུས་ག་ལ་རྨི་ལམ་ནང་ལ་གཟུགས་ཡོད་མ་རེད། མིག་ཡོད་མ་རེད། མིག་ཤེས་ཡོད་མ་རེད། ཡོད་མ་རེད་བ། ཡིན་ན་ཡང་ད་རྨི་ལམ་གྱི་མིག་ཤེས་དང་དེ་འདྲས་མཐོང་བསྡད་པ་དེ་འདྲས་གཉིད་ལམ་བཏང་གི་ཡོད་རེད་བ། གཉིད་ལམ་བཏང་ཡོང་དུས་མིག་ཤེས་དེ་ད་ག་འདྲས་སེ་སྐྱེ་བ་ལབ་ན་བག་ཆགས་སྨིན་པ་ལ་བརྟེན་ནས་བྱུང་བ་ཅིག་ཁས་ལེན་གྱི་འདུག་བ། སྔོ་སོགས་ཀྱི་ཆོས་དེ་ཚོ་སྣང་བའི་མིག་ཤེས་སྐྱེ་ཡ་དེ་ཕྱི་རོལ་གྱི་སྔོ་སོགས་ཡོད་མ་རེད་ཅེས། ཡིན་ན་ཡང་ད་སྔོ་སོགས་སྣང་བའི་ཤེས་པ་སྐྱེ་ཡ་དེ་བག་ཆགས་ཀྱི་སྟོབས་ཀྱིས་བྱུང་བ་རེད། སྔོ་སོགས་སྣང་བའི་གི་བག་ཆགས་དེའི་སྟོབས་ཀྱིས་བྱུང་བ་རེད་ལབ་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་རྨི་ལམ་ནང་ལོགས་ལ་མིག་དབང་ཡོད་མ་རེད་བ། མིག་དབང་མེད་པ་ལ་ཡང་མིག་ཤེས་སྣང་བའི་གི་ཤེས་པ་དེ་ཀུན་གཞི་རྣམ་ཤེས་ཀྱི་བག་ཆགས་སྨིན་པ་ལ་བརྟེན་ནས་བྱུང་བ་ཅིག་ཁས་ལེན་གྱི་འདུག་བ། ཁས་ལེན་པ་ཡིན་ན་མིག་མེད་དེ་ཉིད་ལོང་བ་ལ་ཡང་། མིག་མེད་དེ་ཉིད་ལོང་བ་ལ་ཡང་། དེ་ནས་ཅིག་གིས་མིག་མེད་དེ་ཉིད་ལོང་བ་ཟེར་དུས་ག་ལ་གཉིད་ཁུག་པ་ཡིན་ན་ཡང་མིག་མེད་པ། གཉིད་སད་པའི་སྐབས་ལ་ཡང་མིག་མེད་པ་གཅིག་པ་རེད་བ། ལོང་བ་ལབ་དུས་ག་ལ་མིག་མེད་པ་ཟེར་གི་རེད། མིག་གི་དབང་པོ་དེ་མེད་པ་ཟེར་ལ་མེད་སོང་བ་དེ་ལ་མིག་གི་ལོང་བ་ཟེར་གི་རེད་བ། ལོང་བ་དེ་ལ་གཉིད་ཁུག་ནས་གཟུགས་མཐོང་གི་ཡོད་མ་རེད། གཉིད་མ་ཁུག་ནས་གཟུགས་མཐོང་ཡ་ཡོད་མ་རེད་བ། ཡིན་དུས་ག་ལ་ཁྱེད་རང་གིས་ལབ་པ་ནང་བཞིན་བྱས་པས་ན་ད་དེ་འདྲ་བའི་ལོང་བ་དེ་ལ་ཡང་གཅིག་གིས་གཉིད་སད་པའི་སྐབས་ལ་ཡིན་ན་ཡང་ལོང་བ་དེ་ལ་ཡང་ཕྱི་རོལ་གྱི་དངོས་པོ་དགོས་ཀྱི་མི་འདུག་དེ་ཡིན་དུས་མིག་ནི་དགོས་ཀྱི་མི་འདུག་རེད་བ། ད་ནི་དེ་འདྲ་བའི་གང་ཟག་དེ་ལ་ཡང་མིག་གིས་གཅིག་གིས་མིག་ཤེས་ཀྱི་གཟུགས་མཐོང་བའི་གི་མིག་ཤེས་གསལ་བ་མཐོང་བ་ཅིག་བཞག་དགོས་འདུག་དེ་ཡོད་རེད་པས། ད་དྲི་བའི་ཐོག་ནས་དགག་པ་སྐྱོན་བཞག་པ་རེད་བ། དྲི་བ་དང་བཅས་པའི་ཐོག་ནས་དགག་པ་སྐྱོན་བཞག་པ། འོ་ད་དེ་འདྲ་ཞིག་ཡིན་ས་རེད་ཡ། རྩ་བ་དེ་བར་དུ་བཞག་པ་རེད་བ། ད་ཁ་སང་གི་མཚམས་འདི་ཡིན་པ། རྩ་བ་དེ་དེ་བར་དུ་བཞག་པ། ད་དེ་ཚོ་གཞུང་མཁྲེགས་པོ་ཞིག་འདུག་ང་རང་གིས་གོ་ཚོད་ཞུས་པ་རེད། འོ་ཡ། རྩ་བ་དེ་བར་དུ་བཞག་གིན།